འདིར་ཡང་ཆོས་མི་དར་བས་མ་བཅུག་ཅིག་ཚེ་དང་བསོད་ནམས་དང་ཡོད་རེད་ཟེར་ནས་འདིར་བཅུག་ཆོག་མེད་ནས་ཆོས་མེད་ར་བ། ལྷར་སྐྱེས་ན་ནི་རིན་པོ་ཆེ་སྣ་ཚོགས་ལས་གྲུབ་པའི་གི་ལྷ་ཁང་བརྩེགས་མ་ཉམས་དགའ་བ་མཐོང་ངོ་། དེར་ཞུགས་ཀྱང་རུང་གིས་ཞུགས་པར་གྱིས་ཤིག་ལྷ་མ་ཡིན་དུ་སྐྱེས་ན་ད་ལྷ་ལ་སྐྱེས་ན་ད་ཁྱོད་རང་འདོད་པ་ལ་ལྟ་ཨ་ཟེར་ལྷ་ལ། ལྷ་མ་ཡིན་དུ་སྐྱེས་ན་ན་བཟའ་ཉམས་དགའ་བ་དང་མགར་མའི་འཁོར་ལོ་ཐོགས་པ་རྟག་པར་རྟག་ཏུ་མཐོང་ངོ་། འདིར་ཅི་ནས་ཀྱང་མ་བཅུག་པར་རོ་ལོག་ལེན་པར་གྱིས་ཤིག་དུད་འགྲོར་སྐྱེས་ན་བྲག་ཕུག་དང་གྲོག་ཕུག་དང་སྤྱིལ་བུ་དང་ན་བུན་གྱི་ཚུལ་དུ་མཐོང་ངོ་། དེར་ཡང་མ་བཅུག་ཅིག་ཡི་དྭགས་སུ་སྐྱེས་ན་སྡོང་དུམ་དང་ནགས་ཕྲན་ངེས་པའམ། ནགས་ཕྲན་ངེས་པའམ། གྲོག་པོ་ཕུག་སྟུག་སའམ། ནགས་ལིང་ངེ་བར་མཐོང་། དེར་ཕྱིན་ན་ཡི་དྭགས་སུ་སྐྱེ། བཀྲེས་སྐོམ་གྱི་སྡུག་བསྔལ་སྣ་ཚོགས་ཉམས་སུ་མྱོང་བར་འགྱུར་བས། ཨ་ནི་འདིར་ཅི་ནས་མ་འགྲོ་བར་ལོག་འདྲེན་པར་གྱིས་ཤིག་སྙིང་རུས་དྲག་པོ་གྱིས་ཤིག་དམྱལ་བར་སྐྱེས་ན་ལས་ངན་པའི་གླུ་དབྱངས་སུ་ཐོས་པའམ། དབང་མེད་དུ་འགྲོ་དགོས་པའམ། མུན་ནག་གི་གླིང་དང་། ཁང་པ་ནག་པོ་དང་ཁང་པ་དམར་པོ་དང་ས་དོང་ནག་པོ་དང་། ལམ་ནག་པོ་ལ་སོགས་པ་ལ་ཕྱི་མིག་གི་སྣང་བ་འོང་ངོ་། དེར་ཕྱིན་ན་དམྱལ་བར་ཚུད་དོ། ཚ་གྲང་གི་སྡུག་བསྔལ་བཟོད་གླགས་མེད་པ་ཡོད་མྱོང་ནས་ཐོན་པའི་གི་དུས་མི་འོང་བས། དེའི་སྲིད་དུ་མི་བར་གྱིས་ནི་ཅི་ནས་ཀྱང་མི་ཚུད་པར་བསམ་པར་བྱའོ། མངལ་སྒོ་བཀག་ནས་ལོག་འདྲེན་པར་བྱའོ་ཞེས་གསུངས་པ་དེ་ད་རེས་དགོས་པ་ཡིན་ནོ། ཀྱེ་རིགས་ཀྱི་བུ་ཁྱོད་མི་འགྲོ་བར་འདོད་ཀྱང་རང་དབང་མེད་པར་རྒྱབ་ནས་ལས་ཀྱི་གཤེད་མའི་གི་སྡེ་སྟེ་མི་འདོད་པའི་དབང་མེད་པར་འགྲོ་དགོས་པ་དང་། བདེན་པའི་གཤེད་མ་དང་སྲོག་གཅོད་ཀྱིས་ཁྲིད་པ་དང་མུན་ནག་རླུང་དམར་འཚུབ་པ་ཆེན་མོ་འཚུབ་པ་ཆེན་མོ་དང་། ཆེན་པོ་དང་། ཀུ་སྒྲ་དང་ཁ་ཆར་དང་སེར་བ་དྲག་པོ་དང་བུ་ཡུག་འཚུབས་ནས་བྲོས་པའི་གི་སྣང་བ་ཁྱོད་ལ་འོང་ངོ་། དེར་ཁྱོད་བྲེད་ཅིང་སྐྱབས་འཚོལ་བ་ལ་ཕྱིན་པས་གོང་དུ་བཤད་པའི་གི་ཁང་བཟང་ངམ་བྲག་ཡིབ་དང་ས་ཕུག་དང་ནགས་གསེབ་དང་མེ་ཏོག་པད་མ་ལ་སོགས་པ་ཁ་ཟླུམ་པོའི་གི་ནང་དུ་ཐར་པ་དང་། བསྡད་ན་དགའ་སྟེ་ཕྱིར་འདོན་གྱི་དོགས་ནས་ད་འདི་ནས་ཕྱིར་འདོན་ན་མི་རུང་ངོ་སྙམ་ནས་དེ་དང་འབྲལ་གྱི་དོགས་པས་གནས་དེ་ལ་ཤིན་ཏུ་ཆགས་པར་འགྱུར་རོ། ཕྱི་རོལ་དུ་འདོན་ན་ཨ་ནི་བར་དོའི་གི་འཇིགས་སྐྲག་དེ་རྣམས་དང་འཕྲད་ཀྱི་དོགས་ནས་དེ་དག་ལ་འཇིགས་ཤིང་དངངས་པ་དང་། ནང་དུ་འགགས་པས་གང་ཡང་མི་དམིགས་པའི་ལུས་ངན་པ་ཞིག་སྣང་ནས་སྡུག་བསྔལ་སྣ་ཚོགས་ཉམས་སུ་མྱོང་དུ་ཡོང་བས་དེ་ནི་ཁྱོད་ལ་འདྲེ་སྲིན་གྱིས་བར་དུ་གཅོད་པའི་གི་རྟགས་ཡིན་པས་དེའི་ཚེ་གདམས་ངག་གི་གནད་ཟབ་མོ་ཞིག་ཡོད་པས་ཁྱོད་རང་ཉོན་ལ་ཡིད་ལ་ཟུངས་ཤིག་དེའི་དུས་སུ་ཤེས་ནས་དབང་མེད་དུ་དད་པ་དང་འཇིགས་སྐྲག་ནང་དུ་འཇོམས་པའི་གི་དུས་སུ་སྐད་ཅིག་དྲན་རྫོགས་སུ་བཅོམ་ལྡན་འདས་ཆེ་མཆོག་ཧེ་རུ་ཀའམ་རྟ་མགྲིན་ནམ་ཕྱག་ན་རྡོ་རྗེ་ལ་སོགས་པའམ་ཁྱོད་རང་གི་ཡི་དམ་ཡོད་ན་དེ་ཉིད་སྐུ་ཆེ་ལ་ཡན་ལག་རགས་པ་བགེགས་རིགས་ཐལ་བར་བརླག་པར་བྱེད་པའི་གི་ཁྲོ་བོ་འཇིགས་སུ་རུང་བ་ཞིག་ཀྲོང་གིས་བསྐྱེད་ལ། དེའི་བྱིན་རླབས་དང་ཐུགས་རྗེའི་གཤེད་མ་དང་འདྲ་སྟེ་མངལ་སྒོ་བསྡམས་པའི་དབང་ཐོབ་པ་ཡིན། དེ་ནི་གདམས་ངག་གི་གནད་ཟབ་མོ་ཡང་དག་པ་ཡིན་གྱིས་ཡིད་ལ་ཟུངས་ཤིག་ཀྱེ་རིགས་ཀྱི་བུ་གཞན་ཡང་བསམ་གཏན་གྱི་ལྷ་ལ་སོགས་པ་རྣམས་ནི་ཏིང་ངེ་འཛིན་གྱི་དབང་གིས་སྐྱེ་བ་ལེན་ནོ། ཡི་དྭགས་ལ་སོགས་པ་གི་དུད་འགྲོ་རིགས་ཚན་ཆེ་བ་ཞིག་ནི་བར་དོ་ཉིད་དུ་བར་དོ་ཉིད་དུ་འདུ་ཤེས་བསྒྱུར་ནས་ཡི་དྭགས་དང་འདྲེ་སྲིན་གྱི་ལུས་རྫུ་འཕྲུལ་སྣ་ཚོགས་སྟོན་ནུས་པ་དང་ཡིད་ལུས་བདེ་དགར་བསྒྱུར་ནས་འོང་བ་ཡིན་ནོ། འཇིང་ལ་གནས་པའི་ཡི་དྭགས་དང་མཁའ་ལ་རྒྱུ་བའི་ཡི་དྭགས་དང་བགེགས་རིགས་1080་ལ་སོགས་པ་ཐམས་ཅད་ཀྱི་ཡིད་ལུས་འདི་ཉིད་དུ་ཤེས་ནས་ཤེས་བསྒྱུར་ནས་འགྲོ། དེའི་དུས་སུ་སྟོང་ཉིད་ཕྱག་རྒྱ་ཆེན་པོའི་དོན་དེ་ནི་མཆོག་ཏུ་གྱུར་ཏེ། དེ་ལྟར་མ་བྱུང་ན་སྒྱུ་མ་ལྟ་བུར་གྱི་རྩལ་སྦྱོང་གྱིས་ཤིག་དེ་ལྟར་མ་བྱུང་ན་གང་ལ་ཡང་ཆགས་སེམས་མ་བྱས་པར་ཡི་དམ་ཐུགས་རྗེ་ཆེན་པོ་བསྒོམ་པའི་གི་བར་དོ་ལོངས་སྐུར་གྱིས་སངས་རྒྱས་པར་འགྱུར་རོ། ཀྱེ་རིགས་ཀྱི་བུ་དེ་ལྟར་ག་ལེ་ལས་ཀྱི་དབང་གིས་མངལ་དུ་འཇུག་དགོས་པ་བྱུང་ན་ད་ནི་མངལ་སྒོ་བཀག་པའི་གི་གདམས་པ་བསྟན་པར་བྱའོ། ཉོན་ཅིག་དེ་ཡང་མངལ་སྒོ་གང་བྱུང་དུ་མ་འགྲོ་ཞིག་གཤེད་མ་བྱུང་ནས་མི་འགྲོ་བའི་དབང་མ་བྱུང་ན་རྟ་མགྲིན་སྒོམས་ཤིག་དེ་ཡང་ཁྱོད་ལ་ད་ལྟ་མངོན་ཤེས་ཕྲ་མོ་ཡོད་པའི་གི་གནད་ཐམས་ཅད་ཀྱི་རིམ་པ་ལྟར་བྱས་ནས་འོང་བས་གདམས་པར་གྱིས་ཤིག་དེ་ཡང་དག་པར་སངས་རྒྱས་ཀྱི་ཞིང་དུ་འཕོ་བ་མ་དག་འཁོར་བའི་གི་མངལ་སྒོ་བསྡམས་པའི་གི་གདམས་ངག་གཉིས་ཡོད་པས་དེ་ལྟར་གྱིས་ཤིག་དབང་པོ་རབ་དག་པ་མཁའ་སྤྱོད་ཀྱི་གནས་སུ་འཕོ་བ་ནི། དེ་ཡང་འཕེན་པ་འདི་ལྟ་བུ་འདི་ལྟ་བུ་བཏང་སྟེ་ཀྱེ་མ། བདག་བསྐལ་པ་གྲངས་མེད་ཚད་མེད་ཐོག་མ་མེད་པའི་དུས་རིང་པོ་འདི་ཙམ་ཞིག་ནས་ད་རུང་ཡང་འཁོར་བའི་གི་འདམ་འདིར་འདུག་པ་ནི་སྐྱོ་བ་ལ། སྔོན་གྱི་དེ་སྙེད་ཅིག་སངས་རྒྱས་པའི་གི་རིང་ལ་བདག་མ་འགྲོ་བ་འདི་ཨ་ཙ་མ། དེའི་རིང་ནས་འཁོར་བ་འདི་སྐྱུག་རེ་ལོག་གཞན་རེ་འཇིག་སྨྱུག་རེ་འབུད་དེ་ནས་འགྲོ་བའི་གི་འདྲ་རེ་ཅིག་རན་ནས་འདུག་པས། བདག་རང་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ངམ། སངས་རྒྱས་སྣང་བ་མཐའ་ཡས་ཀྱི་ཞབས་དྲུང་དུ་མེ་ཏོག་པདྨ་ཁ་ལ་འཛུལ་ཏེ་སྐྱེ་བ་ཞིག་དགོས་སྙམ་པས། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སུ་མགྲིན་པ་དྲག་པོ་དྲག་ཏུ་བསྟོད་ལ་བརྩོན་འགྲུས་བསྐྱེད་པ་གལ་ཆེའོ། བརྩོན་འགྲུས་བསྐྱེད་པ་གཅེས་སོ། གཞན་ཡང་རང་གང་མོས་པའི་གི་ཞིང་ཁམས་རྣམ་པར་དག་པའམ། མངོན་པར་དགའ་བའམ། སྟུག་པོ་བཀོད་པའམ། ལྕང་ལོ་ཅན་ནམ། རི་བོ་ཏཱ་ལའམ། པདྨ་འོད་ཀྱི་བྱ་ཡི་སུ་ཨོ་རྒྱན་གྱི་དྲུང་ངམ། གང་མོས་པའི་གི་ཞིང་ཁམས་སུ་འདུན་པ་དྲག་པོ་གཏད་དེ་གི་དེ་རྩེ་གཅིག་ཏུ་མ་ཡེངས་པར་བྱས་ན་དེ་མ་ཐག་ཏུ་ཞིང་ཁམས་དེར་སྐྱེ་བར་འགྱུར་རོ། གཞན་ཡང་དགའ་ལྡན་བྱམས་པ་སྒོམ་པ་གི་ དུས་ན་ཡང་ད་བར་ད་བར་དོ་གི་སྐབས་འདིར་དགའ་ལྡན་ན་མི་ཕམ་ཆོས་ཀྱི་རྒྱལ་པོ་དྲུང་དུ་སྒྲུབ་པའི་གི་དུས་ལ་བབ་པའི་གི་འགྲོ་བར་བྱའོ་སྙམ་པའི་གི་འདུན་པ་དེ་ལ་བྱ་མི་གི་དྲུང་དུ་པདྨའི་གི་སྙིང་པོ་ལ་རྫུས་ཏེ་སྐྱེའོ་ཞེས་ཡང་དེ་ལྟར་མ་ཐུབ་ཀྱི་མངལ་དུ་འཇུག་པར་འགྲོ་བའམ་འཇུག་དགོས་པར་བྱུང་ན། མ་དག་འཁོར་བའི་གི་མངལ་སྒོ་གདམས་པའི་གི་གདམས་པ་ཉོན་པས་གདམས་པ་ཡོད་པས་ཉོན་ཅིག་དེ་ཡང་གོང་ལྟར་གླིང་ཡང་གདམས་པར་བྱ་སྟེ་མངོན་ཤེས་ཀྱི་ལྟས་ལ། ད་སོ་སོ་གི་ཕྱོགས་བཞི་མཚམས་ཀྱི་གང་བ་གི་མངོན་ཤེས་ཀྱི་ལྟ་ཞོག་འོ་ཟེར་ད། ད་འོག་པ་མིན་གྱི་ཞིང་ཁམས་དྲུག་ཏུ་སྤྱན་རས་གཟིགས་དབང་དུ་ལྟ་ཞོག་འོ་ཟེར། ཆོས་ལྟ་བའི་གི་སར་འཇུག་པར་བྱའོ། དེ་ཡང་མི་གཙང་བའི་ད་དེ་འདྲ་རེད། དེ་ཡང་མི་གཙང་བའི་གི་རྫས་ལྗན་ལྗིན་ཞིག་ལ་རྫུས་ཏེ་སྐྱེ་བ་ཡིན་ན་མི་གཙང་བའི་གོང་བུ་དེ་ལ་དྲི་ཞིམ་པའི་གི་འདུ་ཤེས་སྐྱེས་ཏེ་འདིར་ཆགས་ཏེ་སྐྱེ་བར་འགྱུར་བས་ཟེར། དང་མ་ལ་སྐྱེ་སྙིང་བྲོ་བ་ནི་དང་མ་གི་དྲི་མ་དཔེ་ཞིམ་མོ་ཚོར་གི་རེད་ཟེར་ཁོ་ཆགས་པ་རེད་བ། དེ་རྣམས་གང་དང་གང་གི་སྣང་བ་ཤར་བ་དེ་དང་འདི་ལས་འཛིན་པ་མི་བྱེད་པར་ཆགས་སྡང་གི་མཚན་མ་མེད་པར་བྱས་ལ་མངལ་སྒོ་བཟང་པོ་བསྟན་པར་བྱའོ། དེ་ཡང་འདུན་པ་གལ་ཆེ་བས་དེ་བསྟན་པར་བྱའོ། ཀྱེ་མ་བདག་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་འཁོར་ལོ་སྒྱུར་བའི་རྒྱལ་པོའམ། བྲམ་ཟེ་གི་རིགས་ཤིང་རྩ་ལ་ཆེན་པོའམ་ལྟ་བུའམ། གྲུབ་པ་ཐོབ་པའི་སྐྱེས་བུ་སྲས་སམ། ཆོས་ཀྱི་དྲི་མ་མེད་པའི་རིགས་སམ། ཕ་མ་དད་པ་ཅན་གྱི་རིགས་སུ་སྐྱེས་ནས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་བྱེད་པའི་བསོད་ནམས་ཀྱི་ལུས་ཤིག་བླང་བར་འདུན་བྱའོ། བསམ་བློ་འདི་ལྟ་བུ་འདྲ། ད་བླ་མ་བཟང་པོ་ལ་སྐྱེ་བར་ཤོག་ཟེར་གྱི་འདྲ་བོ་དང་བླ་མ་ད་ཡང་ན་བྷ་རོ་ལ་སྐྱེ་བར་ཤོག་བྷ་རོ་ལ་སྐྱེས་ནས་ཡིད་རྒྱུད་ཐམས་ཅད་སེམས་ཅན་ཐམས་ཅད་ལ་སྦྱིན་པ་བཏང་ཡ་ཡི་ཆེད་དུ་ཨ་ནི་བྷ་རོ་ནང་ལ་སྐྱེ་བར་ཤོག་ཟེར་གྱི་འདྲ་བོ་ཅིག་ཨ་ནི་དེ་ནི་ལམ་ཁ་བྱས་འདུག་བ། ད་དེ་རེ་བྱས་པ་ཡིན་ན་ད་ཡང་བྷ་རོ་ཡ་ས་རྒྱུ་ནོར་ལོངས་སྤྱོད་དཔེ་སྐྱིད་པོ་ཅང་རྒྱག་པོ་ཡོང་ཡའི་ཆེད་དུ་ཨ་ནི་བྷ་རོ་ལ་སྐྱེ་བར་ཤོག་ལབ་ན་དེ་འགྲིག་གི་ཡོད་མ་རེད། ང་བྷ་རོ་ནང་ལོགས་བྷ་རོ་ཕྲུ་གུ་ལ་ཡ་སྐྱེས་ནས་འདིའི་རྒྱུ་ནོར་ལོངས་སྤྱོད་ཐམས་ཅད་སེམས་ཅན་ཐམས་ཅད་ལ་ཡ་སྦྱིན་པ་བཏང་ཡའི་ཆེད་དུ་ངས་བྷ་རོ་ནང་སྐྱེ་དགོས་མ་རེད་ན་ད་དེ་ཡག་པོ་རེད། ཡི་འདུན་པ་དག་ལ་མངལ་དུ་འཇུག་པར་བྱའོ། སྙམ་པའི་འདུན་པ་དག་ལ་མངལ་དུ་འཇུག་པར་བྱའོ། དེའི་ཚེ་འཇུག་པའི་གི་མངལ་དེ་ཡང་ལྷ་ཡི་གཞལ་ཡས་ཁང་སུ་བྱིན་གྱིས་བརླབས་ལ། ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་དང་ཡི་དམ་གྱི་ལྷ་རྣམས་དང་ཁྱད་པར་དུ་ཇོ་བོ་ཐུགས་རྗེ་ཆེན་པོ་ལ་སོགས་པ་ཐོབ་བྱ། དབང་བསྐུར་ཞུས་པའི་མོས་པས་ཀྱི་མངལ་དུ་འཇུག་པར་བྱའོ། དེ་ལྟར་མངལ་སྒོ་གདམས་པ་འདི་ཡང་ནོར་བུའི་གི་ཉེན་ཡོད་པས། ཨ་ནི་ལས་ཀྱི་དབང་གིས་མངལ་སྒོ་བཟང་པོ་ལ་ངན་པར་མཐོང་བ་དང་ངན་པ་ལ་བཟང་པོར་མཐོང་ནས་ནོར་བུའི་ཉེན་ཡོད། དེ་ཉེན་ཁ་ཚ་པོ་རེད་བ། བཟང་པོ་ལ་ངན་པ་མཐོང་ངན་པ་ལ་བཟང་པོ་མཐོང་ལས་ཀྱི་དབང་གིས་རེད་བ། དེ་ཙང་ད་དེ་ཡོང་ནས་དབྱེ་འབྱེད་བྱས་ན་ཁག་པོ་ཡོད་རེད་ད། ད་བཟང་པོ་མཐོང་ཡ་སོང་བ་ཡིན་ན་བཟང་པོ་དེ་ལ་བཟང་པོ་ལྟར་དུ་རྟག་ཏུ་བཟོ་བ་ཡིན་ན་སང་ཉིན་འཕགས་པ་ནང་སྐྱེ་སྲིད་ཀྱི་རེད་བ། དེ་དུས་དངོས་གནས་བཟང་པོ་བྱེད་དགོས་རེད། ངན་པ་ལ་བཟང་པོ་མཐོང་ནས་ནོར་བུའི་ཉེན་ཁ་ཡོད་པས། དེའི་དུས་སུ་གདམས་པའི་གི་གནད་གལ་ཆེ་བས། ཡང་འདིར་ལྟར་རོ། འདི་ལྟར་དུ་བྱའོ། ཡང་མངལ་སྒོ་བཟང་པོ་སྣང་བ་བྱུང་ཡང་དེ་ལ་མ་ཆགས་ཤིག་ངན་པའི་སྣང་བ་བྱུང་ཡང་དེ་ལ་མ་སྡང་ཞིག་རེད་བ། བཟང་ངན་བླང་དོར་མེད་པར་གྱི་ཆགས་སྡང་ལ་བྲལ་བའི་བཏང་སྙོམས་ཆེན་པོའི་ངང་དུ་འཇུག་པ་ནི་གནད་ཟབ་མོ་ཡང་དག་པ་ཡིན་ཏེ། ཆགས་སྡང་སྤོང་གི་འདུག་བ། བཟང་པོ་ལ་ཆགས་པ་ངན་པ་ལ། བཟང་པོ་ལ་ཆགས་པ་སྐྱེས་འཇུག་ཡ་འདྲ་བོ་དང་ངན་པ་ལ་སྡང་བ་སྐྱེས་ཏེ་མ་འཇུག་ཡ་འདྲ་བོ་མ་ཡིན་པ་དེ་བཏང་སྙོམས་བཞག་པ། བཟང་པོ་ཡིན་ན་ཡང་སེམས་ཀྱི་སྣང་བ་རེད། ངན་པ་མཐོང་ན་ཡང་སེམས་ཀྱི་སྣང་བ་རེད། བཏང་སྙོམས་ལ་ཆགས་དེ་རིགས་འཇུག་དགོས་རེད་ཟེར། དེ་ལ་ཡང་ཉམས་མྱོང་ཡོད་པའི་གི་མི་ཁ་ཤས་མ་གཏོགས་པ་བག་ཆགས་ངན་པའི་གི་ནད་རོ་འཕྲལ་དཀའ་བས་དེ་ལྟར་ཆགས་སྡང་འགག་མ་ཐུབ་ན་དབང་པོ་ཐ་མའི་ཡང་ཐ་སྡིག་ཅན་དུད་འགྲོ་ལྟ་བུ་རྣམས་ལ་ཡང་སྐྱབས་སུ་འགྲོ་བའི་གི་ལྡོག་པ་ནི། ཚེ་འདས་ཀྱི་མིང་ནས་འོད་ལ་འདི་སྐད་དོ། ཀྱེ་རིགས་ཀྱི་བུ་ཁྱོད་མངལ་སྒོ་གདམས་མ་ཤེས་ཤིང་ཆགས་སྡང་རྣམས་འགག་མ་ཐུབ་ན་གོང་གི་སྣང་བ་དེ་རྣམས་གང་ཤར་ཡང་དཀོན་མཆོག་གི་མཚན་བརྗོད་ཅིང་སྐྱབས་སུ་འགྲོ་བར་གྱིས་ཤིག་ཐུགས་རྗེ་ཆེན་པོ་ལ་གསོལ་བ་ཐོབ་ཅིག་སྒོ་རྒྱན་དུ་བསྟེན་ནས་འགྲོ་བར་གྱིས་ཤིག་ཟེར་ཏེ། གནད་འགག་དེ་རེད། བར་དོ་ངོ་ཤེས་པར་གྱིས་ཤིག་ཤུལ་གྱི་ཉེ་བ་དང་བུ་དང་བུ་མོ་དང་གཉེན་ཉེ་འབྲེལ་ལ་ཆགས་ཞེན་སྤོངས་ཤིག་འདི་རྣམས་ཀྱིས་ནི་ཁྱོད་ལ་མི་ཕན་ནོ། ད་མིའི་འོད་སྔོན་པོ་ལྷའི་འོད་དཀར་པོ་ལ་ཞུགས་ཤིག་རིན་པོ་ཆེ་ཁང་བཟང་དང་སྐྱེད་མོས་ཚལ་དུ་ཞུགས་ཤིག་ལན་བདུན་གྱི་བར་དུ་བཤད་དོ་ཟེར་གནད་འགག་དེ་རེད། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་གསོལ་བ་བཏབ་པར་བྱའོ། བར་དོ་སྨོན་ལམ་འཇིགས་སྐྱོབ་མའམ་ད་སྨོན་ལམ་འདི་རེད། བར་དོ་སྨོན་ལམ་འཇིགས་སྐྱོབ་མ་ཟེར་མཁན་དེ་ན་ཡོད་རེད། དེའི་དོན་གོ་རེད་ཟེར། བར་དོ་རྩ་ཚིག་དེ་ཡང་དོན་གོ་རེད་ཟེར། བར་དོ་འཕྲང་སྒྲོལ་རྣམས་ཀྱང་ལན་བདུན་གྱི་བར་དུ་བཀླག་པར་བྱའོ་ཟེར་འདི་དོན་ལ་ཡོད་རེད། ནང་དཔེ་ཆ་ནང་དུ་ཀློག་དགོས་རེད་ཟེར། དེ་ནས་བཏགས་གྲོལ་ཕུང་པོ་རང་གྲོལ་ཡང་སྒྲ་དག་ལ་གསལ་བོར་བཀླག་པར་བྱའོ། དེའི་འདི་ན་ཡོད་རེད། དེ་ཀློག་དུས་སྐབས་སུ་ལྷོད་ལྷོད་ཀྱིས་ཀློག་དགོས་རེད། སྒྲ་དག་ལ་གསལ་བོ་བྱས་ནས་མགྱོགས་མགྱོགས་ཀློག་མེད་པ། ཨ་ནི་ཆོས་སྤྱོད་བག་ཆགས་རང་གྲོལ་ཡང་བཀླག་པར་བྱའོ། དེ་ན་ཡོད་རེད། དེ་ལྟར་ཚུལ་བཞིན་བྱས་པའི་གི་རྣལ་འབྱོར་པ་རྟོགས་པ་མཐོ་བ་ནི་འཆི་ཁར་འཕོ་བ་ཐེབས་ནས་བར་དོ་འགྲིམ་མི་དགོས་པར་ཡར་གྱི་ཟང་ཐལ་ཆེན་པོར་རོལ་པར་འགྱུར་རོ་ཟེར། ད་དེ་སོ་སོའི་ཉམས་ལེན་ཡོད། འཆི་ཁ་བར་དོ་ལ་དེ་ཤི་ཡ་རྟགས་དེ་ཡ་ཚང་སོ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 ་ཞིག་འགྲོ་ཆོག་གི་རེད། དེ་ལ་ཡང་སྦྱིན་སྲེག་གསུང་དགོས་ཡ་མ་རེད། འཕོ་བ་རྒྱག་དགོས་ཡ་མ་རེད། བར་དོ་ཐོས་གྲོལ་ཀློག་དགོས་ཡ་མ་རེད། ཉམས་ལེན་ཡོད་པའི་གང་ཟག་གང་ཞིག་གིས་འཆི་ཁ་བར་དོའི་འོག་ཏུ་ཆོས་ཉིད་འོད་གསལ་ངོས་ཟིན་ནས་ཡར་གྱི་བྱང་སྡོམ་སངས་རྒྱ་བར་འགྱུར། དེ་ནི་འཆི་ཁ་བར་དོ་ཕར་སངས་མ་རྒྱས་ན་ཡང་ད་ཆོས་ཉིད་བར་དོ་ལ། དེ་ནས་ད་ཆོས་ཉིད་བར་དོ་ཤར་ཡོང་དུས་སྐབས་སུ་རྒྱལ་བ་ཞི་ཁྲོ་ལྷ་ཚོགས་ལ་ངོ་ཤེས་ནས་གྲོལ་འགྲོ་མཁན་ཡོད་རེད། ད་འདི་ལ་ཡང་ད་ཞིག་གསོ་བཏང་དགོས་མེད་རེད་ད། ལུང་པ་ཞིག་ངོ་མ་སངས་རྒྱས་ས་རེད་བ། དེའི་འཆི་ཁའི་བར་དོ་ཆོས་ཉིད་འོད་གསལ། དེའི་འོག་མ་རྣམས་ཆོས་ཉིད་བར་དོ་ལ་ཞག་བདུན་ཕྲག་རིམ་པ་བཞིན་དུ་ཞི་ཁྲོའི་སྣང་བ་འཆར་བའི་གི་ཚེ། ལས་འཕྲོ་དང་དབང་པོའི་གི་བྱེ་བྲག་གིས་གཅིག་ལ་མ་གྲོལ་ནའང་གཅིག་ལ་གྲོལ་ཏེ། གྲངས་རིམ་པ་མང་བས་གང་རུང་གཅིག་ངོས་ཟིན་ནས་གྲོལ་བར་འགྱུར་རོ། དེ་ཡང་ལས་འཕྲོ་ཞན་པ་དང་སྡིག་སྒྲིབ་ལས་ངན་ཆེ་བ་རྣམས་ནི་ཡང་མར་ལ་སྲིད་པའི་བར་དུ་འཁྱམས་དགོས་ཏེ། ད་སྲིད་པའི་བར་དུ། དེའང་ངོ་སྤྲོད་རིགས་མི་གཅིག་པ་སྐས་ཀྱི་རིམ་པ་བཞིན་དུ་སྐས་འཛེག་ནང་བཞིན་རིམ་པ་བཞིན་དུ་ཡོད་རེད་ཟེར། ད་ངོ་སྤྲོད་མང་པོ་ཅིག་ཡོད་པས། གཅིག་ལ་ངོ་མ་འཕྲོད་ན་ཡང་གཅིག་ལ་ངོ་འཕྲོད་ནས་གྲོལ་བར་འགྱུར་རོ། དེ་ཡང་གོང་མ་རྣམས་སུ་ལས་འཕྲོ་ཤིན་ཏུ་ཞན་པ་རྣམས་ངོ་མ་འཕྲོད་པར་འཇིགས་སྐྲག་གི་དབང་དུ་སོང་ན་ཡང་། མངལ་སྒོ་འགག་པ་དང་མངལ་སྒོ་བསྡམས་པའི་གི་གདམས་ངག་རིགས་མི་གཅིག་པ་རིམ་པ་བཞིན་དུ་ཡོད་པས། མངལ་སྒོ་དང་པོ་བཀག་འགྲོ་དང་། རྩ་ནས་བཀག་མ་ཐུབ་ན་མངལ་སྒོ་བསྡམ་ཡག་རེད་ད། ལ་ཡུལ་མངལ་སྒོ་དང་པོ། ང་ཚོ་མངལ་སྒོ་དང་པོ་མིའི་མངལ་སྒོ་དང་ལྷའི་མངལ་སྒོ་བསྡམ་མ་ཐུབ་དོ། ཡོད་པས་གཅིག་ལ་ངོས་མ་ཟིན་ན་ཡང་གཅིག་ལ་ངོ་འཕྲོད་དེ་དམིགས་པ་ཟིན་ནས་གནས་ཐུབ་པའི་ཨ་ནི་ཡོན་ཏན་དཔག་ཏུ་མེད་པ་ཡོད་དོ། ཐ་མའི་ཡང་ཐ་དུད་འགྲོ་ལྟ་བུའི་རིགས་ཡིན་ཡང་ཨ་ནི་སྐྱབས་འགྲོ་བྱས་པའི་ཡོན་ཏན་གྱིས་ངན་སོང་ནས་རུ་ལོག་སྟེ། སྐྱབས་འགྲོ་དུད་འགྲོ་ལ་སྐྱབས་འགྲོ་འགྲོ་ན་ངན་སོང་ཡར་སྟོན་འགྲོ། མི་ལུས་རིན་པོ་ཆེ་དལ་འབྱོར་ཕུན་སུམ་ཚོགས་སུ་གྱུར་ཚུལ་ལས་གྱུར་ནས། སྐྱེ་བ་ཕྱི་མ་བླ་མ་དགེ་བའི་བཤེས་གཉེན་དང་འཕྲད་དེ་ཨ་ནི་དམ་པ་ཐོབ་ནས་གྲོལ་བར་འགྱུར་གྱི་རེད། སྲིད་པ་བར་དོར་ཆོས་འདི་སླེབས་ནས། བཟང་པོ་ལས་ཀྱི་འཕྲོ་མཐུད་པ་འགྱུར་བ་རྐང་ཆད་ལ་བ་བཙུགས་པ་ལྟ་བུ་གི་གདམས་ངག་ཡིན་པས། སྡིག་པོ་ཆེ་ཐམས་ཅད་ཆོས་འདི་ཐོས་ནས་མི་གྲོལ་མི་སྲིད་དོ། ད་ལྟའི་སྡིག་པོ་ཆེ་མཚམས་མེད་ལྔ་ཡི་ལས་བྱས་བཞག་རྒྱུ་མི་སྡིག་ཆེན་དེ་ཚོ་ཡང་བར་དོའི་ཐོས་གྲོལ་ཆོས་འདི་ཐོས་ནས་མ་གྲོལ་བ་རྩ་བ་ཉིད་ནས་སྲིད་མ་རེད། མི་གྲོལ་མི་སྲིད་དོ། ཅིའི་ཕྱིར་ཞེ་ན། བར་དོའི་སྐབས་སུ་རྒྱལ་བ་ཞི་ཁྲོ་ལྷ་ཚོགས་ཐམས་ཅད་ཀྱི་ཐུགས་རྗེ་གི་བསུ་མ་ཡོད་པ་དང་། བདུད་དང་བར་ཆད་གཉིས་ཀྱི་བསུ་མ་གཉིས་ཀ་འཛོམས་ནས་ཡོད་དེ། དེའི་ཚེ་ཆོས་འདི་ཐོས་པ་ཙམ་ཆོས་ལ་ཐོས་པ་ཙམ་གྱིས་སྣང་བ་འགྱུར་ནས་ཨ་ནི་གྲོལ་བ་ཐོབ་པ་ཡིན་ནོ། དེ་ཡང་ཤ་ཁྲག་གི་རྟེན་མེད་པར། ལུས་ཤ་ཁྲག་གི་ཕུང་པོ་ཡོད་མ་རེད། ནམ་འཆི་བར་དོ་ལ། ཤ་ཁྲག་གི་རྟེན་མེད་པར་ཡིད་ཀྱི་ལུས་ཡིན་པས་འགྱུར་སླ་བ་ཡིན་ནོ། ཡར་བཏང་དང་ཞུ་མར་བཏང་དང་ཞུ་ལས་སླ་པོ་ཡོད་རེད། མར་ཁ་ཤས་བཏང་ར་ཡར་བཏང་རེད། བར་དོ་ཐག་རིང་། བར་དོ་ཐག་རིང་གར་འཁྱམས་ནས་ཡོད་ཀྱང་ལས་ཀྱི་མངོན་ཤེས་ཕྲ་མོས་མཐོང་བ་དང་ཐོས་ནས་འོང་སྟེ་ཟེར་ཏེ། ད་ག་ཟེར་ན། བར་དོ་གི་རྣམ་ཤེས་འདི་དཔེ་མི་སྲིད་ཀྱི་སྤྱང་པོ་ཡིན་ཚུལ་དུ་ཕྱོགས་བཞི་མཚམས་བརྒྱད་ག་བ་ཡིན་ནས་སྐད་ཅིག་གཅིག་ལ་འདི་སླེབས་འོང་ད། ཡོད་འདི་ཐོན་ཐུབ་ཀྱི་རེད་ཟེར། དྲན་པས་ཟིན་ཙང་བློས་དྲན་པ་ཟིན་ནས་སྐད་ཅིག་ལ་བློ་བསྒྱུར་ནས་བཏུབ་པས་དེ་ཤིན་ཏུ་ཕན་ཡོན་ཆེ་བ། དཔེར་ན་སྒྱོགས་ཀྱིས་ཕྲུ་གུ་ལ་བཏགས་པ། བམ་བརྒྱབ་ན་དེ་ནི་བ་ཏྲམ་གྱིས་བརྒྱབ་པ་དང་སྐད་ཅིག་གིས་བམ་ཕར་འགྲོ་ཤེས་ཀྱི་རེད་བ། དེ་ནང་བཞིན་རེད། སྡོང་པོ་ཆེན་པོ། མི་གིས་མི་ཐུབ་པ་ཆུ་ནང་དུ་བསྣུབས་པས་ཡུད་ཙམ་ཞིག་ལ་གར་སྡོད་པའི་གི་ས་ལ་འདྲེན་པ་དང་འདྲའོ་ཟེར་ཏེ། སྡོང་པོ་མི་གིས་ཐང་པ་ཁེབས་ན་ཁེབས་མ་ཐུབ་ཡོད་ར། རྒྱུག་ཆུ་ནང་ལ་བཏང་བཞག་ན་ཧྲིབ་ཅིག་མར་སླེབས་དགོས་ར། ཆུ་ག་ལ་ཁྱབ་འོ་ཆུ་ཁེབས་དགོས་ར། འོ་དེ་ནང་བཞིན། ནི་ཆུ་ནང་ལ་ནི་ཅིག་ཆུ་ནང་འདི་ལ་ལམ་སང་ཁེབས་དགོས་ར། ལྕགས་རྒྱག་ནི་དཀའ་ལས་ར། ཨོ་ཡ། ད་ཚར་འདུག་ཨ། དཔེ་མང་པོ་རེད་འདུག་ཨ། ད་རྟ་ཁ་སྲབ་ཀྱིས་བསྒྱུར་བ་དང་འདྲའོ། དེའི་ཕྱིར་ཚེ་ལས་འདས་པ་ཐམས་ཅད་ཀྱི་རྩར་ཕྱིན་ནས། དངོས་གནས་ཅི་འདྲ་བ། བདུན་ཕྲག་གཅིག་ཉི་མ་རེ་རེ་ཆུ་ཚོད་1་ལ་ཕྱེད་ཀ་ཕྱེད་ཀ་ཁྲིད། དེ་དཔེ་ཡག་པོ་ཟེར་བ། ཆུ་ཚོད་1་ལ་ཕྱེད་ཀ་ཕྱེད་ཀ་མང་པོ་ཁྲིད། ཆུ་ཚོད་མང་དྲགས་ས་ད་གི་དེ་དང་དེ་ཚར་རོགས་བྱེད། འགྲེལ་བཤད་མ་རྒྱབ་ཀློག་བཞག་ན་ནི་ཧ་མི་གོ་ར་བ། ཚིག་གཅིག་གཉིས་ཧ་གོ་རེ་བྱེད་ན་ཟེར། འགྲེལ་བཤད་རྒྱབ་པ་དུས་ཚོད་མང་པོ་ཚོགས། ཁྱེད་རང་ཚོ་རྐང་པ་ན་སྐེད་པ་ན་ཟེར། དཀའ་ལས་རེད་བ། ཚ་བ་ཚིག་ད་དེ་རིང་ད་ཚ་རོ་ཡོད་ཆུ་ཚོད་1་ཨ། འོ་ཡ། ཉི་མ་གཅིག་ན་ད་བདུན་ཕྲག་གཅིག་ན་ཉི་མ་གཅིག་ལ་ཆུ་ཚོད་1་ཕྱེད་ཀ་ཕྱེད་ཀ་སོང་ནས་ལྷོད་ལྷོད་ཡོད་རེད། ཡིན་ནའི་དེ་འདྲ་བོ་ང་ཚོ་དུས་བཏང་ཐུབ་མ་རེད། མ་འོངས་པ་ལྟ་རྒྱུ་རེད་བ། རྟ་ཁ་སྲབ་ཀྱིས་བསྒྱུར་བ་དང་འདྲའོ། དེའི་ཕྱིར་ཚེ་ལས་འདས་པ་ཐམས་ཅད་ཀྱི་རྩར་ཕྱིན་ནས། ཚེ་ལས་འདས་པའི་གཤིན་པོ་ཐམས་ཅད་རྩར་ཕྱིན་ནས་གྲོགས་ཀྱི་རོ་ཡོད་ན། སྣ་བུག་ནས། དེ་ནས་ཁྲག་གམ་སྣ་བུག་ནས་འོ་རེད། གྲོགས་ཀྱི་རོ་ཡོད་ན། སྣ་བུག་ནས་ཁྲག་གམ་ཆུ་སེར་མ་ཐོན་གྱི་བར་དུ་སྐྱ་སེང་ས་བསྡད་པར་བྱའོ་གསུངས་ནོ། དེའི་བར་དུ་རོ་མི་འགུལ་བར་བཞག་གོ་ཟེར། དེ་གནད་འགག་ཅིག་ག་ས་མི་ཤི་ཚར་བའི་ཤི་རུ་ཤི་རུ་བྱེད་དགོས་ནི་འདི་ལྟར་ནུས་ཡ་འདྲ་བོ་ཟང་མ་ཟིང་རེ་བྱེད་ཆོག་མི་འདུག་དེ་ཨམ་ཅོག་ནང་ལོགས་ལ་ཡ་ནི་མ་ཅིག་གུ་གུ་སྡོད་ཡ་འདྲ་བོ་དང་ཕ་བ་ཅི་རི་སི་སྒོམ་ཨ། གུ་རུ་རིན་པོ་ཆེ་སྒོམ་ཨ། བཅོམ་ལྡན་འདས་སྒོམ་ཨ་ཟེར་ལབ་ཡ་འདི་དཔེ་གལ་ཆེན་པོ་རེད་ཟེར། ཟང་མ་ཟིང་རེ་འདྲ་མ་ཐིང་ནས་ཨ་ཐིང་ནས་ཨ་ཟེར་ལབ་དགོས་རེད་བ། དེ་ངེས་པར་དུ་སུ་ཡིན་ལབ་ཤེས་དགོས་བ། ལམ་སང་བླ་མ་རག་གི་མ་རེད། བར་དོ་དོལ་རག་གི་མ་རེད་བ། དེ་རིང་སྐབས་སུ་ལམ་སང་ཨམ་ཅོག་ནང་ལ་ཡ་ད་ཁྱོད་རང་ཤི་བའི་དུས་ལ་བབ་འདུག་ད། ད་ཁྱོད་རང་གི་རྩ་བའི་བླ་མ་མིང་འདི་དང་འདི་ཞེས་བྱ་བ་རེད་ད། དྲན་པ་ཐིང་ནས་ཨ། གུ་རུ་རིན་པོ་ཆེ་སྒོམ་ཨ། སྤྱན་རས་གཟིགས་སྒོམ་ཨ། ཨོཾ་མ་ཎི་པདྨེ་ཧཱུྃ་དེ་ཁ་ཤས་ཤིག་ལབ་རོགས་ཞུ་ཁ་ཤས་ཤིག་ལབ་རོགས། ཁྱོད་རང་གང་ལ་བདེ་བ་ཡིན་ན་དེ་ལ་སེམས་བཞག་དྲན་པ་བརྟན་པོ་བྱེད་ཨ། ཆགས་པ་ལ་ཞེན་པ་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད་ད་ཟེར་ཨམ་ཅོག་ནས་སྐད་ཆ་སྙན་པོ་ཞིག་ལྷོད་ལྷོད་བཤད་དགོས་རེད། སྐད་དྲག་པོ་དྲག་པོ་བཤད་པ་ཁོ་འཁྲུག་འགྲོ་ར། དྲང་མ་མ་ཞེད་སྣང་ཡོད་རེད། དེ་ཐེངས་མང་པོ་ལབ་བཞག་པ་མི་ཚེ་ཕན་ཐོགས་ཆེན་པོ་རེད། དེ་གནད་འགག་རེད་ད་དེ། བཞག་པ་དེའི་དམ་ཚིག་ཏུ་གཤིན་པོ་ལ་བསྔོ་ནས་སེམས་ཅན་གྱི་སྲོག་མི་གཅོད། རོ་ཡི་རྩར་གཞན་སུ་ཡང་འདོང་སྟེ་གཉེན་བཤེས་ཀུན་གྱི་ངུ་སྒྲ་དང་། ད་སུ་ཡང་ངུ་ཆོག་མ་ཟེར། ངུ་སྒྲ་དང་ཀུ་ཅོ་དང་སྐད་ཆ་འདྲ་མ་བཤད་ཡ། མྱ་ངན་མི་བྱེད། སྨྲེ་སྔགས་མི་འདོན། ངུ་སྐྱོ་མ་རེད་ཟེར། དགེ་བའི་ལས་སྒྲུབ་ཚད་བྱ་ཟེར། དགེ་བ་ལས་ཁ་ཆེ་བའི་བྱེད་དགོས་ད། ཁ་རྒྱག་གཞན་ཡང་བར་དོའི་ཐོས་གྲོལ་ཆེན་མོ་ཆོས་འདི་ཆོས་ཀྱི་རིགས་གང་གསུང་ཡང་རུང་སྟེ། ཁྲིད་ཀྱི་ཞབས་སུ་འདི་དྲངས་ནས་བཏོན་ན་ཤིན་ཏུ་ཟབ་བོ། གཞན་ཡང་འདི་རྟག་ཏུ་འདོན་པར་བྱ་ཞིང་། གཞན་ཡང་འདི་རྟག་ཏུ་འདོན་པར་བྱ་བ་དུས་ན་འདོན་དགོས་ཟེར། ཚིག་དོན་དང་ཐ་སྙད་བློ་ལ་སྦྱང་བར་བྱས་ནས། ཚིག་ཡིན་ན་ཡང་སེམས་ལ་བཞག་དོན་དག་ཡིན་ན་སེམས་ལ་བཞག་ནས་ནམ་འཆི་བར་ངེས་པའི་ཚེ། ནམ་འཆི་བར་ངེས་པའི་ཚེ་ད་ཤེས་ཧ་གོ་ན་ཟེར། ཨ་ནི་འཆི་བདག་རྣམས་ངོ་ཤེས་ནས་ཁམས་ཀྱིས་སྐྱོ་ན་རང་གིས་འདོན་ཞིང་ཡིད་ལ་བསམ་ཟེར། ད་སོ་སོ་ཤེས་ཧ་གོ་ན་ནི་སོ་སོ་འདི་གང་ལ་ཡང་བསམ་བློ་བཏང་སོ་སོ་ཡང་འདོན་ཟེར། མ་ལྕོགས་ན་ཕྱི་རོལ་དང་དཔེ་ཀློག་སྐྱོ་ཞིང་གསལ་བཏབ་པས་ངེས་པར་གྲོལ་བ་ལ་ཐེ་ཚོམ་མེད་དོ་ཟེར། ད་ཁོང་ནི་ཤེས་ཡིན་པ་ཐག་ཆོད་ན་འདི་ཆོས་ནི་ཅི་སོས་བྱེད་ནས་འདོན་དགོས། ད་སོ་སོ་འདོན་ཐུབ་མ་རེད་ཡིན་ད་ནི་ཚར་བ། ཆོས་ནི་བཞག་ནས་སྐད་ལྷོད་ལྷོད་ཅིག་འཇགས་ཐུབ། ནད་པ་ལ་ཡང་ཁ་ལག་སྤྲད་སོ་སོའི་ཁ་ལག་ལྷོད་ལྷོད་ཅིག་ནས་དྲག་དྲག་ཅིག་འདོན་དགོས་ད་འོ། ལྕོགས་ན་ལྕོགས་ན་ས་ཐུབ་ན་ཟེར་གི་ཐུབ་ན་རང་གིས་འདོན་ཞིང་ཡིད་ལ་ཡང་བསམ། རང་གིས་མ་ཐུབ་ན་ཨ་ནི་ཕྱི་རོལ་དང་དཔེ་ཀློག་དཔེ་ཀློག་གི་ནི་ཕར་སྐྱོ་ཞིང་གསལ་ལ་བཏབ་པས་གསལ་པོ་ཅིག་ངེས་པར་གྲོལ་བ་ཐེ་ཚོམ་མེད་དོ་ཟེར། སྒོམ་སྒྲུབ་བྱེད་མི་དགོས་པའི་ཆོས་ཟེར། སྒོམ་རྒྱག་དགོས་མ་རེད་ཟེར། ད་ཅིག་ང་རང་སེམས་བཞག་ད་མི་ཤེས་ཡིན་ན་འདྲ་མ་ཤེས་ན་འདྲ་ཅིག་སྙིང་པོར་འདོན་དགོས་རེད། བལྟས་པས་གྲོལ། ཐོས་པས་གྲོལ། བཀླགས་པས་གྲོལ་བའི་གདམས་པ་ཟབ་མོ་ཡིན་ཟེར། ད་དཔེ་ཆ་གི་མཇལ་བ་ཙམ་གྱིས་གྲོལ་ཐུབ་ཀྱི་རེད་ཟེར། ཨ་མཆོག་ཐོས་པ་ཙམ་གྱིས་གྲོལ་ཐུབ་ཀྱི་རེད་ཟེར། ཀློག་པ་ཙམ་གྱིས་གྲོལ་ཐུབ་ཀྱི་རེད་ཟེར། དེ་ཆོས་དེ། སྡིག་པོ་ཆེ་གསང་ལམ་སུ་ཁྲིད་པའི་གི་གདམས་པ་ཟབ་མོ་ཟེར། མི་སྡིག་ཆེན་མཚམས་མེད་ལྔ་ལས་བཞག་པའི་གསང་ལམ་དུ་ཁྲིད་བྱ་བ་ནང་བཞིན་རེད་ཟེར། ཁྱི་བདུན་གྱིས་བདས་ཀྱང་ཚིག་དང་ཐ་སྙད་མ་བརྗེད་པར་བྱེད་ལ། ད་དཔེ་མི་སྲིད་ཀྱི་དེ་ནི་རྒྱབ་ལོགས་ནས་ང་རང་ཚོ་ཁྱི་སོ་རྒྱག་གི་སླེབས་རོགས། ཁ་ཚོད་རེ་སེམས་པ་ཕར་ཡིན་མ་ལན་ཅིག་འདི་དེ་ཚིག་དང་དོན་དག་སེམས་གཏམ་བརྗོད་ཤོག་ཟེར་ན། འཆི་ཁར་སངས་རྒྱས་པའི་གི་གདམས་ངག་དུས་གསུམ་སངས་རྒྱས་ཀྱི། དུས་གསུམ་སངས་རྒྱས་ཀྱི་བཙལ་ཀྱང་འདི་ལས་ལྷག་པ་མི་རྙེད་པའི་ཆོས་ཟེར་ཏེ། ཨ་མི་ང་དཔེ་མི་སྲིད་རེད་དོ། ཤི་ཁ་ལྷ་མོ་ལ། སངས་རྒྱས་ཀྱི་གདམས་ངག་དེའི་ནང་ལ་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་གདམས་ངག་བཙལ་བ་ཡིན་ན་ཡང་འདི་ལས་ལྷག་རག་ཡ་མེད་རེད་ཟེར། ད་བར་དོ་ཐུགས་རྗེ་ལྷག་རག་ཡ་མེད་ཟེར། དེ་གནད་འགག་རེད་བ། ས་ལ་འདི་ལས་ལྷག་པ་མི་རྙེད་པའི་ཆོས་ཡིན་ཟེར། བར་དོ་དག་པ་ལུས་ཅན་གྲོལ་བར་བྱེད་པའི་གི་བར་དོ་ཐུགས་རྗེ་ཆེན་པོའི་ཟབ་པའི་སྙིང་ཁུ། གྲུབ་ཐོབ་ཀརྨ་གླིང་པའི་སྒམ་པོ་དར་གྱི་རི་བོ་ནས་གདན་དྲངས་པའི་གཏེར་མའོ། འདི་ཀྱང་བསྟན་པ་དང་སེམས་ཅན་ལ་ཕན་ཐོགས་པ་ཟབ་པ།